ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་ཕོག་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས་ཙམ་པ། ད་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་དེ་དང་འབྲེལ་ཨ་མི་རི་ཀ་གི་ད་གནད་དོན་གཅིག་དང་འབྲེལ་ར་ཤི་ཡ་གི་ད་ལ་ཡ་ལན་སྤྲད་ཚུལ་ཌོ་ནལ་ཊམ་གྱི་སྐད་ཆ་བཤད་འཇོག་ཟེར་ཡོད་ཀྱི་རེད་བ། གང་ལྟར་དེ་འདྲ་གི་ད་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མ་ཞུ་རྒྱུ། ད་དེར་ཕྱི་ཟླ་6་པའི་གི་ཚེས་པ་26་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ད་ཨ་མི་རི་ཀ་དང་ར་ཤི་ཡ་གཉིས་བར་ལ་རྩོད་གླེང་འགལ་ཟླ་ཆེན་པོ་འགྲོ་གི་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་འདྲ་ཡིན་ན་གཙོ་བོ་དེ་ཁོ་གཉིས་བར་གྱི་སྐད་ཆ་བཤད་ལུགས་དང་འབྲེལ་བ། དེ་གི་གནས་ཚུལ་གསར་ཤོས་ཅི་འདྲ་དེ་ཅི་རེད་ཟེར་ན། ར་ཤི་ཡ་གིས་ཨ་མི་རི་ཀ་ལ་སྐྱོན་འཛུགས་ཆེན་པོ་བྱས་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་གཙོ་བོ་ད་ཕུ་ཊིན་དང་ཌོ་ནལ་ཊམ་གཉིས་2025་ལོ་ལ་ཕྱི་ཟླ་8་པའི་ཚེས་15་ལ་ཨ་ལ་སི་ཀ་ཟེར་ཡ་འདིའི་གི་གྲོང་ཁྱེར་ཨེན་ཁོ་རེ་ཇི་ཟེར་ཡ་འདིའི་ནང་ལོགས་ཐུག་ནས། དེ་ནས་ར་ཤི་ཡ་གིས་བཤད་སྲོལ་བྱས་པ་ཡིན་ན། སྐབས་དེ་དུས་ཨ་ནི་ཁོ་གཉིས་བར་གྱི་དམག་འཁྲུག་མཇུག་སྒྲིལ་གྱི་ཞི་འགྲིག་གི་ད་ཆི་ཟེར་གི་རེད་གོ་ཅིག་གཞི་གྲངས་ཡིག་ཆ་འདྲ་མ་སོང་ན་དེ་འདྲ་ཅིག་བཟོས་ནས་དེ་ལ་ཨ་ནི་ཅིག་མོས་མཐུན་བྱས་ཡོད་ཚུལ་ཡིན་པས། ཨ་ནི་ཕྱིས་སུ་ཨ་ནི་ཨ་མི་རི་ཀ་དང་དེའི་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་གིས་དེ་ཚོ་ཡ་མེད་གཏོང་ཚུལ་དེ་ཡུ་ཁུ་རེན་ལ་དུས་ཚོད་སྤྲད་རྒྱུ་དང་དེའི་གི་ཨ་ནི་ཅིག་ཕན་ཐོགས་ཆེན་པོ་ཁོ་རང་ཚོ་ལ་བྱུང་ཚུལ་ཟེར་ནས། ད་གང་ལྟར་དེ་འདྲ་གི་སྐྱོན་བརྗོད་བྱས་བསྡད་པ་རེད། དེ་ཡིན་ཙང་མ་ད་དེ་སྐྱོན་བརྗོད་ཐེངས་གཅིག་འདྲ་མ་རེད། ཐེངས་མ་མང་པོ་ར་ཤི་ཡ་གིས་དེ་འདྲ་བྱས་པ་གཙོ་བོ་དེ་འདྲ་ཡིན་ན་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སར་གེ་ལ་རོབ་ཟེར་རྒད་པོ་དེ་ཆགས་ནི་རེད། དེ་ཡིན་ཙང་མ་ད་དེ་འདྲའི་གི་རབ་དང་རིམ་པ་ར་ཤི་ཡ་གིས་ཨ་མི་རི་ཀ་གི་ཐོག་ལ་སྐྱོན་བརྗོད་བྱས་ཡོང་དུས། དེ་ལ་ཡ་ལན་གསར་ཤོས་དེ་ཁ་སང་མར་ཁོ་རུ་བི་ཨོ་ཨ་མི་རི་ཀ་ཕྱི་སྲིད་དྲུང་ཆེ་གིས་ལན་འདེབས་བྱས་ཡོད་པ་དེ་འདྲ་རེད། ལན་འདེབས་ནང་ལོགས་གཙོ་བོ་དེ་ཅི་རེད་ཟེར་ཙམ་པ། ཨ་ནི་ཨ་ལ་སི་ཀ་ནང་ལོགས་ལ་ཕུ་ཊིན་དང་ཌོ་ནལ་ཊམ་གཉིས་ཐུག་སྐབས་སུ་ལ་ར་ཤི་ཡ་གིས་བཤད་པ་ནང་བཞིན་གྱི་ཨ་ནི་ཅིག་དམག་འཁྲུག་མཇུག་སྒྲིལ་རྒྱུ་དང་འབྲེལ་བའི་གི་གྲོས་མཐུན་ཟེར་ཡ་དང་ཡང་ན་གཞི་གྲངས་ཟེར་ཡ་དེ་འདྲ་གང་ཡང་ཅིག་བྱུང་མེད་པ། དེ་སྐབས་སུ་བྱུང་རྒྱུ་གཙོ་བོ་དེ་ཅི་རེད་ཟེར་ན། གཅིག་གཅིག་པོ་དེ་ཨ་ནི་གནད་དོན་ཅི་རེད་ཟེར་ན། གྲོས་འཆར་ཟེར་ཡ་གཅིག་བཏོན་ཡོད་རེད་མ་གཏོགས་པའི་གི་དེ་གྲོས་མཐུན་ཟེར་ཡ་གཅིག་རྩ་བ་ཉིད་ནས་བྱུང་མེད་ཚུལ་དེ་འདྲ་གི་དགག་ལན་ཆེན་པོ་སྤྲད་ནས། དེའི་ད་ཁོ་གཉིས་བར་གྱི་འགལ་ཟླ་དེ་ཇེ་ཆེར་འགྲོ་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་ད་རེས་ཀྱི་གནས་ཚུལ་དེ་ཅི་རེད་ཟེར་ཙམ་པ། ཨ་ནི་གནད་དོན་དེ་འདྲ་དང་འབྲེལ་དེ་ནས་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས། ད་གཙོ་བོ་ད་རེས་ཀྱི་གླེང་གི་འདི་འདྲ་ཡིན་ན། ཨ་ནི་ཆི་ཟེར་གི་རེད་གོ་ཅིག་ད་ཉི་མ་མང་པོ་གོང་ལ་ཧྥ་རན་སི་ནང་ལོགས་ལ་ད་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་བདུན་དེ་ཚོགས་འདུ་ཚོགས་ལ་མེད་རེད། G7་ལ་ཡ། དེ་སྐབས་སུ་ལ་ཡིན་ན་ཌོ་ནལ་ཊམ་གིས་ཨ་ནི་ཆི་ཟེར་གི་རེད་སྐད་ཆ་བཤད་རྒྱུ། སྐད་ཆ་བཤད་རྒྱུ་ཙམ་མ་ཟད་པའི་གི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཐད་ཀར་ཕ་ལང་ལ་ཐུག་པའི་དེ་འདྲ་གི་གནས་ཚུལ་རེད། ད་དེ་གི་སྐད་ཆ་གཅིག་ལས་འཕྲོས་ནས་ད་ལྟ་གི་ཁོ་གཉིས་བར་གླེང་གཞི་ཆགས་བསྡད་པ་དེ་རེད་དེ་ཤག་ད་དེ་ཅི་རེད་འདུག་ཟེར་ཙམ་པ། ད་ཕ་ལང་ལ་ཛེ་ལན་སི་ཀི་དང་ཐུག་སྐབས་སུ་རེད། ཨ་ནི་ཌོ་ནལ་ཊམ་གིས་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས། དེ་ནས་སྐད་ཆ་ནང་ལོགས་ནས་སྐད་ཆ་གོ་རྒྱུ་ཟེར་རྒྱུ་རེད་པ། དེ་འདྲ་གི་ཐོག་ལ་བལྟ་བ་ཡིན་ན། དེ་ནས་ཛེ་ལན་སི་ཀི་གིས་ད་ཅིག་པུ་ཊིན་དང་གདོང་དང་གདོང་ཐུག་ནས་དམག་འཁྲུག་མཇུག་སྒྲིལ་གྱི་ཐོག་ལ་གྲོས་མཐུན་མུ་མཐུད་ནས་བཏོན་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཌོ་ནལ་ཊམ་གི་སྐད་ཆ་གསར་ཤོས་བཤད་རྒྱུ་གཅིག་དེ་སྔོན་མ་ཐོན་གྱི་ཅི་རེད་ཟེར་ཙམ་པ། ཨ་ནི་ཝ་ལ་དི་མིར་ཕུ་ཊིན་གིས་ངེས་པར་དུ་ཡུ་ཁུ་རེན་མཉམ་དུ་ལས་ཨ་ནི་ཅིག་དམག་འཁྲུག་མཇུག་སྒྲིལ་དང་འབྲེལ་བའི་གི་གྲོས་མཐུན་བྱེད་དགོས་རེད་ཟེར་ཡ་ཅིག་རེད་པ། གང་ལྟར་དེ་འདྲ་གི་ཁོ་སྐད་ཆ་བཤད་ཡོད་རེད། དེ་གཙོ་བོ་མཚོན་རྒྱུ་དེ་ཅི་རེད་ཟེར་ཙམ་པ། ད་ཡུ་ཁུ་རེན་ཡིན་ན་ཨ་ནི་ཅིག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ཨ་ནི་ཅིག་གྲོས་མོལ་བྱེད་རྒྱུ་གི་ད་ཤུགས་རྒྱས་བསྡད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་ར་ཤི་ཡ་གི་ཡིན་ན་དེ་ལ་ཁས་ལེན་རུ་མ་བྱས་པ་མ་ཟད་པའི་གི་ཝ་ལ་དི་མིར་ཕུ་ཊིན་གྱི་དེ་སྔོན་ཁོ་རང་ཚོ་གི་གྲོང་ཁྱེར་ཆེན་པོ་སེན་ཕི་ཊར་སི་བྷག་ལོ་ཡ་འདིའི་ནང་ལོགས་ལ་དཔལ་འབྱོར་དང་འབྲེལ་བའི་གི་རྒྱལ་སྤྱི་གི་ཚོགས་ཆེན་ཅིག་ཚོགས་རེད་པ། དེའི་གི་ཚོགས་ཆེན་གྱི་ཐོག་ལ་ཁོ་རང་གི་ཐད་ཀར་ཨ་ནི་ཅིག་ཛེ་ལན་སི་ཀི་བཏོན་པའི་གི་གྲོས་འཆར་ཁོ་ཐད་ཀར་ཐུག་ནས་ད་དམག་འཁྲུག་མཇུག་སྒྲིལ་གྲོས་མོལ་ཟེར་ཡ་ཅིག་རེད་པ། དེ་བྱེད་རྒྱུ་མིན་ཟེར་ཁས་ལེན་བྱས་ཡོད་མ་རེད། དེ་མི་བྱེད་ཡ་དེ་ཁོ་གི་རྒྱུ་མཚན་གཙོ་བོ་སྒྲུབ་རྒྱུ་དེ་ཅི་རེད་ཟེར་ན། ཨ་ནི་དེ་འདྲའི་ཐུག་ནས་སྐད་ཆ་བཤད་རྒྱུ་དེ་ལ་ཨ་ནི་ཅིག་ཅི་ཟེར་དགོས་རེད། གྲོས་འཆར་དེ་ལ་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཅིག་སྙིང་པོ་དང་ཡང་ན་རྒྱུ་མཚན་གང་ཡང་མེད་ཚུལ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་བལྟ་འོང་དུས་ར་ཤི་ཡ་གིས་གྲོས་མོལ་བྱེད་གི་མིན་ཟེར། ཡུ་ཁུ་རེན་གྱིས་བྱེད་གི་ཡིན་ཟེར། དེ་ཌོ་ནལ་ཊམ་གི་སྐད་ཆ་བཤད་རྒྱུ་དེ་པུ་ཊིན་གྱིས་ངེས་པར་དུ་ཡུ་ཁུ་རེན་མཉམ་དུ་གྲོས་མོལ་བྱེད་དགོས་ཟེར་དུས། དེའི་སྐད་ཆ་ནང་ནས་སྐད་ཆ་ཟེར་རྒྱུ་དེ་ཁོ་གིས་ཐད་ཀར་ཡུ་ཁུ་རེན་ལ་ང་རྒྱབ་སྐྱོར་ཡོད་དེ་ཟེར་གི་མེད་པ་ཡིན་ན་ཀྱང་། ཁོ་སྐད་ཆ་ནང་ལོགས་མཚོན་དོན་ཅི་རེད་ཟེར་ན། ཨ་ནི་གྲོས་མོལ་བྱེད་དགོས་ཟེར་རྒྱུ་དེ་ཡུ་ཁུ་རེན་གྱི་འདོད་པ་ནང་བཞིན་གྱི་ཨ་ནི་དེ་ལ་རྒྱབ་སྐྱོར་ཅིག་ཆགས་པ་དང་། ར་ཤི་ཡ་གི་བྱེད་སྟངས་འདི་ལ་ཨ་ནི་ཅིག་དགག་པ་ཅིག་རང་བཞིན་གྱིས་ཆགས་འགྲོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་ནི་རེད། དེ་གཅིག་རེད། ད་དེ་དང་མཉམ་དུ་དེ་བཞག་བསམ་གྱི་གསར་པ་ཐོན་ནས་ཁོ་གཉིས་བར་འགལ་ཟླ་ཆགས་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ། ད་ཕ་ནང་ལས་ཨ་ནི་ཅིག་ཛེ་ལན་སི་ཀི་དང་མཉམ་དུ་ཐུག་སྐབས་སུ་ལས་ནི་ཌོ་ནལ་ཊམ་ལ་སྐད་ཆ་བཤད་ནས། སྐད་ཆ་བཤད་པའི་སྐབས་སུ་ལས་ཛེ་ལན་སི་ཀི་གི་ད་ལྟ་གི་ཁོ་གི་དམག་འཁྲུག་འདི་གི་ཁྲོད་ནས་འགོ་ཁྲིད་སྟངས་ཀྱི་བྱ་བ་ཅིག་ཡོད་རེད་པ། འགན་ཁུར་བྱེད་སྟངས་འདི་ལ་ཌོ་ནལ་ཊམ་གིས་ད་བསྟོད་བསྔགས་ཆེན་པོ་གཏོང་ནས། དེ་འདྲ་གི་གནས་ཚུལ་བྱུང་ཡོད་རེད། དེ་བྱུང་དུས་ཙམ་པ་ད་དེའི་གི་སྔོན་མ་འདྲ་ཡིན་ན་ཨ་ནི་ཌོ་ནལ་ཊམ་གིས་དེ་འདྲའི་བསྟོད་བསྔགས་གཏོང་རྒྱུ་ཕར་བཞག་མཐོང་ཆུང་གི་ཆེད་སུ་གི་སྐད་ཆ་དྲང་མོ་བཤད་ཚར་བ་མ་ཟད། གྲོས་མཐུན་མང་པོ་ཅིག་ནང་ལོགས་ཡིན་ན་ར་ཤི་ཡ་ལ་ཁེ་ཕན་ཡོང་རྒྱུ་དང་ཡུ་ཁུ་རེན་ལ་གྱོང་མ་གཏོགས་མེད་པའི་གི་གནས་ཚུལ་མང་པོ་ཅིག་ལ་ཁོ་ཤུགས་བརྒྱབ་ནས། མཐའ་མ་དེ་འདྲའི་འགྲིག་ཐབས་ཀྱི་ཆེད་དུ་ཝ་ལ་དི་མིར་ཕུ་ཊིན་ཐུག་ནས་ཀྱི་ཁོ་རང་གི་དམག་འཁྲུག་མཇུག་སྒྲིལ་རྒྱུ་རེ་བ་དྲང་མོ་བཤད་རེད། མཐའ་མ་དེ་གང་ཡང་ཅིག་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནས། དེ་དང་འབྲེལ་བའི་བཤད་རྒྱུན་མང་པོ་གི་ཡིན་ན་ཝ་ལ་དི་མིར་ཕུ་ཊིན་གྱིས་ཨ་མི་རི་ཀ་མགོ་སྐོར་ཆེན་པོ་གཏོང་ཚུལ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙང་མ་ད་སྔོན་མ་དང་ལྟ་ཚུལ་དང་ད་རེས་ཀྱི་ཌོ་ནལ་ཊམ་གི་ཨ་ནི་ཛེ་ལན་སི་ཀི་གི་དམག་གི་འགོ་ཁྲིད་ཟེར་དགོས་རེད་བ། ད་ར་ཤི་ཡ་ལ་ཁ་གཏད་བཅག་རྒྱུ་དེ་དང་འབྲེལ་བའི་ཐོག་ནས་བསྟོད་བསྔགས་བྱེད་རྒྱུ་དེ་ཆི་རེད་ཟེར་ན། ད་བསྟོད་བསྔགས་བྱས་པ་ཡིན་ན་ཁོ་གི་འཇོན་གི་འདུག་བ་གི་འདུག་ཟེར་ནས་དེ་བཤད་ནས་དེ་ལ་རྒྱབ་སྐྱོར་མཚོན་གི་ཡོད་རེད་བ། བསྟོད་བསྔགས་བྱས་པ་ཡིན་ན། དེ་ཡིན་ཙང་མ་ད་དེ་འདྲ་བཤད་ཡོང་དུས་དེའི་གི་ཨ་ནི་ཀྱི་ཐད་ཀར་ར་ཤི་ཡ་ལ་དགག་པ་བརྒྱབ་ནས་ར་ཤི་ཡ་གི་འདི་འདྲའི་དམག་འཁྲུག་རྒྱབ་རྒྱུ་དེ་ད་མི་འགྲིག་ཚུལ་དེ་འདྲ་བཤད་མེད་པ་ཡིན་ན་ཀྱང་། སྐད་ཆ་ནང་ནས་སྐད་ཆ་གོ་རྒྱུ་དེ་ར་ཤི་ཡ་གི་དམག་འཁྲུག་དེ་འདྲ་རྒྱབ་བསྡད་རྒྱུ་དེ་ལ་རང་བཞིན་གྱི་ཆི་ཟེར་དགོས་རེད། ཁ་གཏད་དང་ཡང་ན་ངོ་རྒོལ། དེ་ནས་ཡུ་ཁུ་རེན་གྱི་དམག་འཁྲུག་འདི་ལ་གདོང་ལེན་བྱས་ནས་ཕར་རྒྱབ་བསྡད་ཡ་དེ་ཡག་པོ་ཡིན་ཚུལ་ལ་རྒྱབ་སྐྱོར་གྱི་ཨ་ནི་ཁོ་རང་གི་བསྟོད་བསྔགས་བྱས་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གྱི་གནས་ཚུལ་རེད་ནི་རེད། ད་གཞན་པ་གཅིག་དེ་ཅི་རེད་ཟེར་ན། ཨ་ནི་ཡུ་ཁུ་རེན་གྱི་གསར་ཁང་མང་པོ་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ན། ད་ཕ་ནང་ནས་ཌོ་ནལ་ཊམ་དང་ཛེ་ལན་སི་ཀི་གཉིས་ཐུག་སྐབས་སུ་ལས་ཌོ་ནལ་ཊམ་གིས་ན་ཛེ་ལན་སི་ཀི་ལ་སྐད་ཆ་ག་རེ་ཆོག་པ་ཅིག་གསར་འགྱུར་ནང་ལོགས་ལས་ཆོག་ད་གསུངས་ལེ་རེད་ཟེར་དུས་ཙམ་པ། ད་ཛེ་ལན་སི་ཀི་ལས་ཨ་ནི་དམིགས་བསལ་གྱི་སེམས་ཤུགས་སྤར་ནས་སེམས་ཤུགས་ག་རེ་སྤར་ཟེར་དུས་ཙམ་པ། ད་ར་ཤི་ཡ་གི་ས་ཆ་ཕར་ནང་ལོགས་དེ་ཚོ་ལ་ཨ་ནི་དྲག་རྒོལ་བྱེད་དགོས་རྒྱུ་ལ་སེམས་ཤུགས་སྤར་ཡོད་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཅིག་ད་ཡུ་ཁུ་རེན་གྱི་གསར་ཁང་དེ་ཚོ་ལ་ཆོག་བསྡད་ཡོད་པའི་གི་གསར་འགྱུར་ནང་ལོགས་ཐོན་པ་དེ་འདྲ་ཅིག་ཡིན་ནི་རེད། དེ་ཡིན་ཙམ་པ་ད་སྔོན་མ་ཡིན་ན་ཨ་མི་རི་ཀ་གི་ཇོ་བྷའི་ཌེན་གྱི་སྲིད་གཞུང་ཡིན་ན་ཌོ་ནལ་ཊམ་གྱི་སྲིད་གཞུང་ཡིན་ན་རེད། ར་ཤི་ཡ་གི་ས་ཆ་ནང་ལོགས་རྒྱག་རྒྱུ་དེ་ཚོ་རྦད་དེ་ཁོ་རང་ཚོ་གི་བཀག་འགོག་བྱེད་བསྡད་ཀྱི་ཡོད་རེད། བཀག་འགོག་བྱས་ནས་འདི་ཚོ་ཁོ་རང་ཚོ་གི་མཚོན་ཆ་དེ་འདྲ་རོགས་པ་བྱས་པ་ཡིན་ན་ཀྱང་ཕར་ནང་ལོགས་རྒྱག་མི་ཆོག་ཟེར་ནས་རྦད་དེ་ཚད་གཞི་ངེས་ཅན་བཟོ་བསྡད་ཀྱི་ཡོད་རེད་མ་གཏོགས་ཕར་ནང་ལོགས་རྒྱག་དགོས་རེད་ཟེར་ཡ་གི་གནད་དོན་དེ་འདྲ་ཐོན་གྱི་མ་རེད། དེ་ཡིན་དུས་ཙམ་པ་ད་རེས་ཀྱི་ཡུ་ཁུ་རེན་གྱི་གསར་ཁང་མང་པོ་ནང་ལོགས་ལས་ད་ཌོ་ནལ་ཊམ་གྱིས་དེ་འདྲའི་ཕར་ནང་ལོགས་རྒྱག་དགོས་ཟེར་ནས་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ཨ་ནི་ཅིག་སེམས་ཤུགས་སྤར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས། འདིའི་གི་སྔོན་མ་གི་ཁོ་རང་ཚོ་གི་ད་ལྟ་ཚུལ་འཛིན་ལུགས་ཟེར་ན་རེད། ཡང་ན་ཡུ་ཁུ་རེན་གྱི་ཐོག་ལ་སྲིད་ཇུས་འཛིན་ལུགས་དེ་འགྱུར་བ་ཤུགས་ཆེན་པོ་ཅིག་སོང་ཡོད་པ། ལྷག་པར་དུ་ཌོ་ནལ་ཊམ་གྱི་སྲིད་གཞུང་གི་སྐབས་ཟེར་གི་རེད་བ། ད་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེའི་ད་ལྟ་ཨ་ནི་ཁོ་གཉིས་བར་ལ་གླེང་གཞི་གཙོ་བོ་ཅིག་ཆགས་བསྡད་ནས་དེ་ལ་ར་ཤི་ཡ་གི་ལན་འདེབས་ཆེན་པོ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ར་ཤི་ཡ་གི་ལན་འདེབས་བྱེད་རྒྱུ་ནང་ལོགས་ནས་གཙོ་བོ་གི་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་གི་སྐུ་ཚབ་ཡིན་པའི་བཤད་བསྡད་པའི་ཌི་མི་ཊི་རི་ཕེ་སི་ཀོབ་ལབ་ཡ་ཅིག་ཡོད་རེད། ད་ཁོ་གིས་ག་རེ་བཤད་གི་འདུག་ཟེར་ཙམ་པ། ཨ་ནི་ཅིག་ཌོ་ནལ་ཊམ་གིས་ད་ཡུ་ཁུ་རེན་གི་སྲིད་འཛིན་ཛེ་ལན་སི་ཀི་ལ་སེམས་ཤུགས་སྤར་ནས་རྦད་དེ་ད་ཕ་ནང་ནང་ལོགས་རྒྱག་དགོས་རྒྱུ་ཟེར་ནས་འདི་དེ་འདྲ་ངོ་མ་ལབ་པ་ཡིན་ན་ད་དེ་གཙོ་བོ་དམག་འཁྲུག་རྒྱ་སྐྱེད་གཏོང་རྒྱུ་གི་གནད་དོན་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་ཙམ་པ་ཁོ་གིས་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ། ཌོ་ནལ་ཊམ་གིས་དེ་འདྲའི་ཁོ་གཉིས་བར་དམག་འཁྲུག་རྒྱ་སྐྱེད་གཏོང་རྒྱུ་ལས་རྩ་བ་ཉིད་ནས་སྐུལ་འདེད་བྱེད་ཀྱི་ཡོད་མ་རེད། ད་རུང་ཡིན་ན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་དེ་རང་སྲོག་གནས་པ་དེ་ག་རེ་རེད་ཟེར་ཙམ་པ། ཁོ་གཉིས་བར་གྱི་དམག་འཁྲུག་དེ་མཇུག་སྒྲིལ་ཡ་ལ་ཐབས་ཤེས་གཏོང་ནས་དེ་འདྲ་བསྡད་དུ་ཡོད་རེད་མ་གཏོགས་པའི་གི་ཨ་ནི་ཅིག་དམག་འཁྲུག་རྒྱ་སྐྱེད་གཏོང་རྒྱུ། ཡུ་ཁུ་རེན་གྱི་ས་ཁང་དེ་ཚོར་ཆོག་པ་ནང་བཞིན་གྱི་ཨ་ནི་ཅིག་ར་ཤི་ཡ་གི་ས་ཆ་ནང་ལོགས་རྒྱག་གི་རེད་ཟེར་དེ་འདྲ་གི་སེམས་ཤུགས་སྤར་ཡོད་མེད་ཚུལ་ཁོ་རང་གིས་བཤད་ནས། ཨ་ནི་ཅིག་ཡུ་ཁུ་རེན་གྱི་ས་ཁང་དེ་ཚོ་གི་གནས་ཚུལ་རྫུན་མ་སྤེལ་དུས་འདི་ཚོ་ལ་ཡིད་ཆེས་ཆོག་ཡ་རྩ་བ་ཉིད་ནས་མ་རེད་ཟེར་ཡ་གི་ད་གང་ལྟར་ཁོ་གིས་དེ་འདྲའི་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ནས་དེའི་དང་མཉམ་དུ་ལས་ད་གཞན་པ་དེ་ག་རེ་རེད་ཟེར་དུས་ཙམ་པ། གཞན་པ་དེ་འདྲ་ཡིན་ན་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སར་གེ་ལ་རོབ་ལབ་ཡ་དེ་རེད། ད་དེའི་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ལན་འདེབས་བྱེད་རྒྱུ་ཅི་རེད་ཟེར་ན། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་བྱུང་ནས་ད་ལྟ་ཡུ་ཁུ་རེན་གྱི་ས་ཁང་དེ་ཚོ་གི་དེ་འདྲ་གི་གནས་ཚུལ་སྤེལ་བསྡད་པ། ད་ཨ་མི་རི་ཀ་གི་ད་རྡོག་རྡོག་བཤད་པ་ཡིན་ན་ཨ་མི་རི་ཀ་གི་སྔོན་མ་གི་སྲིད་ཇུས་འཛིན་པ་དེ་འགྱུར་བ་སོང་ནས་འཕོ་འགྱུར་སོང་ནས་ད་ལྟ་ཡུ་ཁུ་རེན་ལ་ད་ཐད་ཀར་རྒྱབ་རྩ་ཆེན་པོ་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད་བ། ད་གནས་ཚུལ་དེ་ཚོ་ངོ་མ་ཡིན་པ་ཡིན་ན་ཡུ་ཁུ་རེན་སྲིད་འཛིན་ལ་སེམས་ཤུགས་སྤར་ནས་ནང་ལོགས་རྒྱག་དགོས་ཀྱི་དང་། དེ་ནས་ཡུ་ཁུ་རེན་གྱི་སྲིད་འཛིན་ད་ལྟ་བྱེད་སྟངས་དེ་ཚོ་ཡག་པོ་རེད་ཟེར་བསྟོད་བསྔགས་བྱེད་རྒྱུ་འདི་ཚོ་གི་ཡིན་ན། ད་ཡུ་ཁུ་རེན་ཕྱོགས་ལ་རང་བཞིན་གྱི་རྒྱབ་སྐྱོར་སྤྲད་བསྡད་པའི་གི་རྣམ་པ་དེ་དེ་སྔོན་མ་ཡིན་ན་རྩ་བ་ཉིད་ནས་ཅི་ཟེར་དགོས་རུང་མ་འདྲ་བ་གི་འགྱུར་བ་ཆེན་པོ་ཅིག་རང་བཞིན་གྱིས་སོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་མ་རེད། དེ་ཡིན་ཙམ་པ་ད་ཁོ་གི་སར་གེ་ལ་རོབ་གི་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ། ད་དེ་ཚོ་ཚང་མ་དངོས་ཡོད་གནས་སྟངས་མ་ཡིན་པ་ཡིན་ན་ཀྱང་དངོས་ཡོད་གནས་སྟངས་འདི་ལྟ་བུ་ཅིག་ཡོང་ཐབས་ཀྱི་ཆེད་དུ་སྐྱག་རྫུན་བཤད་བསྡད་པ། དེ་ནས་ཁྱབ་བསྒྲགས་བྱས་བསྡད་པའི་གི་དྲིལ་བསྒྲགས་བྱས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་མ་གཏོགས་གཞན་པ་གང་ཡང་མིན་ཚུལ་ཟེར་ནས་ཁོ་གིས་དེ་འདྲ་ཅིག་བཤད་འདུག་དེ་དང་མཉམ་དུ་ཁོ་གིས་བཤད་རྒྱུ་དེ་ཨ་མི་རི་ཀ་ཡིན་ན་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་དང་འབྲེལ་བའི་གི་སྲིད་ཇུས་འཛིན་སྟངས་དེ་ལ་འཕོ་འགྱུར་གང་ཡང་ཅིག་སོང་ཡོད་མ་རེད། ད་དེ་ཡུ་ཁུ་རེན་གྱི་ད་ལྟ་འདི་འདྲ་ཅིག་ཆི་ཟེར་དགོས་རེད་ཅིག་ནང་ལོགས་དྲག་རྒོལ་བྱེད་དགོས་ཀྱི་འདུག་ཛེ་ལན་སི་ཀིས་བསྟོད་བསྔགས་གཏོང་རྒྱུ་ཟེར་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་ངོ་མ་ལབ་པའི་དབང་དུ་བཏང་བ་ཡིན་ན། དེ་སྔོན་མ་དང་བསྡུར་བ་ཡིན་ན་ད་ཨ་མི་རི་ཀ་གི་སྲིད་ཇུས་འཛིན་མ་དེ་ཡུ་ཁུ་རེན་ཐོག་ལ་ཧ་ཅང་གི་འཕོ་འགྱུར་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཆོག་པ་དེ་འདྲ་ཅིག་རེད་ནོ་ལེ་རེད། སྔོན་མ་ཡིན་ན་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མེད་པ། ངས་གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་གི་ནང་ལོགས་དེ་ཚོ་ལ་རྒྱབ་རྒྱུ་ཡོད་མ་རེད་ཟེར་ནོ་ལེ་རེད་མ་གཏོགས་རྒྱག་གི་རེད་ཟེར་ནས་བཤད་ཀྱི་ཡོད་མ་རེད། དེ་དང་མཉམ་དུ་ལ་ཨ་ནི་སྔོན་མ་ཁོ་གཉིས་བར་ལ་ཞི་འགྲིག་བྱེད་ཐབས་སྐོར་སུ་གྲོས་འཆར་མང་པོ་བཏོན་ནས་གྲོས་འཆར་གྱི་ཚིག་ཐོ་ནང་དོན་ཟེར་གི་རེད་པ། ད་སྡེ་ཚན་འདྲ་མང་པོ་ཡིན་ན་དེ་ཚོ་ནང་ལོགས་ནས་ར་ཤི་ཡ་ལ་ད་ཁེ་ཕན་རྐྱང་རྐྱང་འདྲ་ཕྱོགས་གཅིག་ལས་མ་གཏོགས་པའི་གི་ཨ་ནི་ཡུ་ཁུ་རེན་ལ་ཁེ་ཕན་ཡོད་པའི་གི་རྣམ་པ་མ་སྟོན་པའི་དེ་འདྲའི་གི་གྲོས་འཆར་ཅིག་ལ་ཨ་མི་རི་ཀ་གིས་སྔོན་མ་ཤུགས་རྒྱག་བསྡད་པའི་གི་དེ་འདྲའི་གི་གནས་ཚུལ་ཡོད་ལེ་རེད། དེ་ཡིན་ཙམ་པ་ད་དེ་དེ་འདྲའི་གི་འགྱུར་བ་སོང་བ་ཡིན་ན་ཧ་ཅང་གི་འཕོ་འགྱུར་ཆེན་པོ་ཅིག་ངོས་འཛིན་བྱེད་ཆོག་པ་ཟེར་གི་རེད་པ། དེ་འདྲའི་ཡིན་དུས་ཨ་ནི་ར་ཤི་ཡ་གིས་བཤད་རྒྱུ་དེ་ཨ་ནི་ཀྱིས་ཨ་མི་རི་ཀ་གིས་ཡུ་ཁུ་རེན་གྱི་ཐོག་ལ་འཛིན་པའི་གི་སྲིད་ཇུས་དེ་འགྱུར་བ་སོང་ཡོད་མ་རེད། དེ་ནས་ཡུ་ཁུ་རེན་གྱི་ས་ཁང་དེ་ཚོ་གི་འདི་ཚོ་སྤེལ་རྒྱུ་དེ་ཨ་ནི་ཀྱིས་སྤྱི་ཚོགས་དེ་ མི་མང་དེ་ཚོ་མགོ་སྐོར་བསླུ་བྲིད་གཏོང་ཡག་གི་ཆེད་དུ་གང་ཡང་རེད་མ་གཏོགས་གང་ཡང་གཞན་པ་གང་ཡང་མ་རེད་ཟེར་ཡག་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་གི་ཐོག་ནས། ད་ལྟ་ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དང་འབྲེལ་ཨ་ནི་ཆི་ཟེར་གི་རེད། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་པ་དེ་དེ་ར་ཤི་ཡ་གཉིས་ཀྱི་བར་ལ་ད་གནད་དོན་དེ་ཇེ་ཆེ་ཅིག་སོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་དུས་ཙམ་པ་ད་འོ་ན་ཨ་མི་རི་ཀ་སྲིད་འཛིན་གྱི་དོན་ངོ་མ་འདི་འདྲ་ཅིག་ལབ་ནས་ཁོ་གི་ཨ་མི་རི་ཀ་གི་སྲིད་ཇུས་འཛིན་ཕྱོགས་དེ་སྔར་དང་མ་འདྲ་བ་གི་ཡུ་ཁུ་རེན་གྱི་ཐོག་ལ་རྒྱབ་སྐྱོར་བྱས་པའི་གི་རྣམ་པ་དེ་འགྱུར་བ་ཞིག་སོང་བ་ཡིན། འདི་གལ་ཆེན་གང་འདྲ་ཆགས་ཡོད་རེད་ཟེར་གྱི་ཡོད་རེད་བ། ད་དེ་གི་ཐོག་ནས་བཤད་ཡོང་དུས་འདི་འདྲ་ཅིག་ངོ་མ་ཡིན་པའི་དབང་དུ་བཏང་བ་ཡིན་ན། འདི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་དབང་འདི་གི་སྐབས་སུ་ལ་སྔ་སྟོད་ཀྱི་ཡུ་ཁུ་རེན་གྱི་ཐོག་ལ་སྲིད་ཇུས་འཛིན་པ་དང་དེ་ད་ལྟ་འདི་འདྲའི་འགྱུར་བ་ངོ་མ་སོང་ཡོད་པ་ཡིན་ན་ཆེས་ཆེ་བའི་གི་འགྱུར་བ་ཆེན་པོ་ཅིག་རེད་འདུག་འདི་ཧ་ཅང་གི་དགེ་མཚན་ཆེ་བའི་གི་ཡུ་ཁུ་རེན་ལ་རྒྱབ་སྐྱོར་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནོ་རེད། ད་དེ་ཙམ་མ་ཟད་པའི་གི་འདིའི་འདི་འདྲ་ཅིག་འགྱུར་བ་ཅིག་ངོ་མ་སོང་ཡོད་པ་ཡིན་ན། འདི་ཡུ་ཁུ་རེན་ལ་རྒྱབ་སྐྱོར་ཙམ་མ་ཟད་པའི་གི་དྲང་བདེན་ལ་རྒྱབ་སྐྱོར་ཧ་ཅང་གི་ཆེན་པོ་ཅིག་ཆགས་ཡོད་པ། རྒྱུ་མཚན་ཅི་ཟེར་དུས་ད་རེས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ར་ཤི་ཡ་གིས་འགོ་བཙུགས་པ་དང་། ར་ཤི་ཡ་དེ་ཡུ་ཁུ་རེན་ནང་བཙན་འཛུལ་བྱས་ནས་ད་ལྟ་ར་ཤི་ཡ་གིས་ཨ་ནི་ཡུ་ཁུ་རེན་ལ་བཙན་འཛུལ་དང་བཙན་གནོན་བཙན་བཟུང་བྱས་པའི་གི་དེ་འདྲ་གི་གནས་ཚུལ་འདི་ཨ་ནི་ཆོས་འཇིག་རྟེན་གང་ནས་བཤད་པ་ཡིན་ན་དངོས་ཡོད་གནས་སྟངས་དང་མི་མཐུན་པ་དང་། ཨ་ནི་དྲང་བདེན་དང་མི་མཐུན་པ་དང་། དེ་བཞིན་གྱི་ཨ་ནི་ཀྱི་མི་གི་ཆི་ཟེར་གི་རེད་ཅིག་བཟང་སྤྱོད་ཀྱི་ཐོག་ནས་བཤད་པ་ཡིན་ན་འགལ་བའི་གི་ལས་ཀ་ཆེན་པོ་ཅིག་རེད་བསྡད་པ་ཟེར་གི་རེད་བ། དེ་འདྲ་ཡིན་དུས་དེ་འདྲའི་འགལ་བའི་གི་ལས་ཀ་ཅིག་ལ་ངོ་རྒོལ་བྱེད་ཕོད་པ་ཡིན་ན་འདི་རང་བཞིན་གྱི་དྲང་བདེན་ལ་རྒྱབ་སྐྱོར་བྱེད་པའི་གི་རྣམ་པ་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་དང་མཉམ་དུ་ལ་དེ་ནི་གཞན་པ་ཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གི་སྲིད་ཇུས་དེ་འདྲའི་འཕོ་འགྱུར་སོང་བ་ཡིན་ན། དེ་ནི་ཝ་ལ་ཏི་མིར་ཕུ་ཊིན་གྱི་མཐའ་མ་དེ་ལ་ཛེ་ལན་སི་ཀི་གི་ཆ་རྐྱེན་གྲོས་འཆར་བཏོན་པ་ནང་བཞིན་ཁོ་གཉིས་ཐུག་ནས་ཀྱི་དམག་འཁྲུག་དེ་མཇུག་སྒྲིལ་རྒྱུ་ལ་སྔར་དང་མ་འདྲ་བ་རྒྱལ་ཁབ་གཞན་པ་དང་མ་འདྲ་བ་གི་ཨ་མི་རི་ཀ་གི་ནུས་ཤུགས་དྲང་མོ་ཅིག་སྤྲད་ཐུབ་རྒྱུ་ལ་དམིགས་བསལ་གྱི་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་དུས་འདི་ངོ་མ་ཡིན་པའི་དབང་དུ་བཏང་བ་ཡིན་ན་འདིའི་གི་ཡུ་ཁུ་རེན་ལ་ཨ་ནི་ཧ་ཅང་གི་དགེ་མཚན་ཆེ་བའི་གི་གྲོས་མོལ་བྱེད་ཐུབ་རྒྱུ་ལ་ཕུ་ཊིན་ལ་གནོན་ཤུགས་འོག་ནས་ཡོང་ཐུབ་རྒྱུ་ལ་དེ་འདྲ་གི་ཡང་གཞོགས་འདེགས་ཆེན་པོ་ཅིག་ཆགས་སྲིད་ཚུལ་གང་ལྟར་དེ་འདྲ་གི་དགེ་མཚན་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ནི་རེད། དེ་དང་མཉམ་དུ་ལ་གཞན་པ་ཅིག་དེ་ག་རེ་ཟེར་ཙམ་པ་ད་ཨ་ལ་སི་ཀ་ནང་ལོགས་སྔོན་མ་ཁོ་གཉིས་ཐུག་ནས་ད་དེ་སྐབས་སུ་ལ་ནི་ཅིག་རྙོག་དྲ་ཅིག་ཆགས་བསྡད་དེ། རྙོག་དྲ་འདི་ད་ལྟ་ད་ར་ཤི་ཡ་དང་ཨ་མི་རི་ཀ་གཉིས་བར་གླེང་གཞི་ཆེ་ཤོས་ཆགས་ནི་རེད་བ། དེ་ཙམ་པ་ད་དེ་གི་ཐོག་ནས་ཤེས་ཡོང་དུས་ནི་དེའི་ད་དངོས་གནས་དེ་མ་ཡིན་པ་ད་དངོས་གནས་དེ་ལས་ཀ་ངོ་མ་དེ་ཡིན་པ་ལ་ཕྱི་གསལ་ནང་གསལ་གི་གནད་དོན་ཅིག་ཆགས་རྒྱུ་ལ་ད་རེས་ཨ་མི་རི་ཀ་གི་ངོ་མ་དེ་འདྲའི་ཤེས་པའི་དབང་དུ་བཏང་བ་ཡིན་ན་ད་དགེ་མཚན་ཆེན་པོ་ཅིག་འདི་འདྲ་ཅིག་རེད་ཡོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་མཐའ་མ་དེ་ག་རེ་རེད་ཟེར་དུས་ཙམ་པ་ད་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་དེ་ནས་ཀྱི་ད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་གནོན་ཤུགས་སྤྲད་རྒྱུ་དང་། དེ་ནས་ད་ལྟ་གི་ར་ཤི་ཡ་གི་བཙན་བཟུང་མང་པོ་བྱས་བསྡད་པའི་ས་ཆ་འདི་ཚོ་དང་འབྲེལ་དེ་ནས་ཀྱི་དངོས་སུ་ཁོ་གཉིས་བར་གྲོས་མོལ་འགོ་བཙུགས་ཐུབ་རྒྱུ་ལ་དེ་ནས་གཞོགས་འདེགས་ཆེན་པོ་ཅིག་ཆགས་ཐུབ་རྒྱུ། དེ་ནས་ཙམ་པ་ད་རེས་དོན་ངོ་མ་ཨ་ནི་ཅིག་གོང་དུ་ཞུས་པ་ནང་བཞིན་འདི་ཚོ་དངོས་ཡོད་གནས་སྟངས་ཅིག་ཆགས་ཡོང་གི་ཡོད་པ་ཡིན་ན། དེ་ད་ལྟ་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་གནོན་ཤུགས་ཆེན་པོ་ཅིག་དང་ཅིག་འགྱུར་བ་ཆེན་པོ་ཅིག་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཧ་ཅང་དགེ་མཚན་ཆེ་བའི་གི་ད་ཅིག་ཅི་ཟེར་གི་རེད་ཅིག་གཞོགས་འདེགས་དང་ཅིག་རང་བཞིན་ཆགས་འགྲོ་གི་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་པ་ནས་དེ་འདྲ་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་ཀྱི་རིགས་དེ་འདྲ་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།